དྲི་བ་འདི་ལ་ལན་ཞུ་ཡ་དེ། དངོས་གནས་བྱས་ན་ད་སྟབས་བདེ་པོ་ར་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་འོས་བསྡུའི་ལས་རིམ་འགྲོ་བཞིན་པ་ཡིན་ཙང་། ད་ཡིན་པ་ཡིན་ནའི་ཁྱེད་རང་གི་དྲི་བ་དེ་གནས་ཚུལ་བྱེ་བྲག་པ་ཅིག་གི་ཐོག་ལ་ཡིན་པ་ཡིན་ཙང་། གལ་སྲིད་ངས་ལན་ཞུས་པ་ཡིན་ནའི་འོས་བསྡུའི་སྒྲིག་གཞི་དང་འགལ་བ་ར་ཅིག་གི་མི་ཆགས་ཡག་གི་རེ་བ་ཡོད། ཡིན་ནའི་ངས་འདི་འོས་བསྡུའི་སྒྲིག་གཞི་དང་འགལ་བ་ཆགས་ཀྱི་མ་རེད་ཟེར་ནས་མཐའ་གཅིག་ཏུ་ལབ་ད་ཐུབ་ཀྱི་མི་འདུག་གལ་སྲིད་ལན་མ་ཞུས་པ་ཡིན་ནའི་ཡང་མི་མང་གིས་དེ་གནས་ཚུལ་ག་འདྲས་ཅིག་ཐོག་ལ་འགྲེལ་བཤད་རྒྱབ་འགྲོ་ཡོད་རྒྱུ་དེ་ཧ་གོ་ཡ་ཁག་པོ་ར་ཅིག་རེད། 2001ནས་བཟུང་སྟེ་བཙན་བྱོལ་གཞུང་གིས་སྲིད་ཇུས་ཅིག་ཟིན་ཡོད་རེད། སྲིད་ཇུས་དེ་ག་རེ་ཟིན་ཡོད་རེད་ཟེར་ན། རྒྱ་ནག་གཞུང་དང་འབྲེལ་བ་བྱེད་ཡག་གི་བརྒྱུད་ལམ་དེ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བརྒྱུད་ལམ་གཅིག་མ་གཏོགས་བརྒྱུད་ལམ་མང་པོ་ང་ཚོས་བསྟེན་གྱི་མེད་ཟེར་ནས་དེ་ལབ་རེད། དེ་སྔོན་ལ་ཡིན་ན། ཚོགས་པ་འདྲ་མི་འདྲ། སྐུ་ཚབ་འདྲ་མི་འདྲ། གང་ཟག་སྒེར་དེ་འདྲས་ཀྱིས་རྒྱ་ནག་གཞུང་དང་འབྲེལ་བ་བྱས་ནས་བོད་ཀྱི་རྩ་དོན་གྱི་ཐོག་ལ་བཀའ་མོལ་གནང་བསྡད་ཡ། ཕར་ཚུར་ལན་བྱས་བསྡད་ཡ་རེད། དེ་འདྲའི་ལམ་སྲོལ་ཅིག་ཡོད་རེད། དེ་2001ནས་སྒོ་བརྒྱབ་རེད། བྱས་ཙང་གཞུང་གིས་འབྲེལ་བ་བྱེད་ཡག་གི་བརྒྱུད་ལམ་འདི་གཅིག་མ་གཏོགས་མེད་ཟེར་ལབ་རེད། ད་ཡིན་ནའི་མང་ཚོགས་དང་མང་ཚོགས་ཀྱི་བར་གྱི་འབྲེལ་བ་བྱེད་ཡ་དེ། གཞུང་འབྲེལ་མ་ཡིན་པའི་ཐོག་ནས། མང་ཚོགས་དང་མང་ཚོགས་ཀྱི་འབྲེལ་བ་བྱེད་ཡ་དེ་ག་ཚོད་མང་བ་ཡོད་ནའི་ཡག་གི་ཡོད་རེད། ལྷག་པར་དུ་རྒྱ་ནག་མི་མང་ལ་ང་ཚོས་འབྲེལ་བ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས། དེ་སྲིད་ཇུས་དེ་བརྟན་སྲུང་བྱས་པ་རེད། དེ་འདྲ་ཡིན་ཙང་། བཙན་བྱོལ་བོད་མི་ནང་ནས་རྒྱ་ནག་གི་མང་ཚོགས་དང་མཉམ་དུ། རྒྱ་ནག་གི་མཁས་པ་ཚོ་དང་མཉམ་དུ། རྒྱ་ནག་གི་གསར་འགོད་པ་དང་མཉམ་དུ། གཞུང་འབྲེལ་མ་ཡིན་པའི་སོ་སོ་སོའི་འབྲེལ་བ་ག་ཚོད་བྱེད་ཐུབ་པ་ཡིན་ནའི། དེ་ལ་ཡང་གཞུང་གིས་སེམས་ཤུགས་སྤར་ཡ་མ་གཏོགས་དགག་བྱ་མེད་ཟེར་ནས། དེ་གསལ་པོ་བཟོས་ཡོད་རེད། ཡང་དེ་འབྲེལ་བ་བྱས་ཏེ་གཞུང་གི་ངོ་ཚབ་མཚོན་པ་བྱས་ནས་བྱས་ན་འགྲིག་གི་མ་རེད་ཟེར་ཡ་དེ་གསལ་པོ་རེད། གཞུང་གི་ངོས་ནས་ཡང་རྒྱ་ནག་མི་མང་དང་འབྲེལ་བ་བྱེད་ཡག་གི་ལས་དོན་ཏན་ཏན་བྱེད་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་བོད་རིགས་གནས་ཡུལ་ཚང་མ་ལོག་ལ་ཡ། རྒྱ་བོད་མཛའ་འབྲེལ་མཐུན་ཚོགས་ལ་སོགས་པ་དེ་འདྲ་བཙུགས་དགོས་འདུག་ཟེར་ནས་དེ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཕེབས་ཡོད་རེད་ལ། གཞུང་ངོས་ནས་ཡང་ཡང་ཞུས་ཡོད་རེད། རྒྱ་མི་དང་བོད་པ་མཉམ་དུ་ལ་ཚོགས་འདུ་དེ་འདྲའི་ག་ཚོད་མང་ཚོགས་ཐུབ་ན་ཡག་གི་འདུག་ཟེར་དེ་ང་ཚོས་ལབ་ཡོད་རེད། དོན་གཅོད་ལས་ཁུངས་ཁ་ཤས་ཀྱི་ནང་ལོགས་ལ་རྒྱ་སྐད་ཤེས་མཁན་གྱི་ལས་བྱེད་ཀྱི་ས་མིག་གསར་གཏོད་བྱས་ནས་ལས་བྱེད་འཐུས་པ་དེ་འདྲའི་བསྐོས་ཡོད་རེད། བྱས་ཙང་ང་ཚོས་རྒྱ་ནག་མང་ཚོགས་དང་འབྲེལ་བ་བྱེད་ཡ་དེ་ཤུགས་ཆེན་པོའི་ཐོག་ནས་བྱས་པ་རེད། ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་སློབ་སྦྱོང་གནང་བཞིན་པའི་བློ་བཟང་སེང་གེ་གིས་འབད་རྩོལ་བྱས་ནས། ཧར་ཝརཌ་ཡུ་ནི་ཝར་སི་ཊི་རང་གི་ནང་ལོགས་ལ་ཡ་རྒྱ་རིགས་དེ་འདྲའི་གི་ཚོགས་འདུ་ཐེངས་གཉིས་གསུམ་ཚོགས་ཡོད་རེད། དེ་ཚོ་གང་ག་བཙན་བྱོལ་གཞུང་གིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་ཙམ་དུ་མ་ཟད་པའི་ཡག་པོ་འདུག་ཟེར་ནས་ཞུས་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་བོད་རིགས་ཡང་མི་ཉུང་བ་གཅིག་གིས་ཕེབས་ཡོད་རེད། དེ་དང་ཕྱོགས་མཚུངས་བློ་བཟང་སེང་གེ་ཕར་རྒྱ་ནག་ལ་ཡ་ཚོགས་འདུ་དེ་འདྲའི་ད་གང་ག་ལོ་ཤེས་ཡོན་དང་འབྲེལ་བ་ཡོད་ཨེ་ཀ་ཌེ་མིག་གི་ཚོགས་འདུ་ཤ་སྟག་རེད། དེ་འདྲའི་ནང་ཕེབས་པའི་སྐོར་ཏན་ཏན་མཁྱེན་གྱི་ཡོད་རེད། སྐུ་ཡིག་ཚང་ལ་ཞུ་གནང་ཡོད་རྒྱུ་རེད། དེ་ངས་ཞུ་ཡོད་མེད་གས་ཞུ་ཡ་མེད་དེ། བཀའ་ཤག་གིས་ ཚོགས་འདུ་ཕེབས་ཀྱི་ཡོད་པ་མཁྱེན་གྱི་ཡོད་རེད། ཚོགས་འདུ་ཕེབས་པའི་རྗེས་ལ་ཡང་ཚོགས་འདུ་ནང་ལ་ག་རེ་ག་རེ་བྱུང་པའི་གནས་ཚུལ་དེ་ཚོ་ཡང་བཀའ་ཤག་གིས་ཞུ་གནང་གི་ཡོད་རེད། བྱས་ཙང་འདི་བཀའ་ཤག་ལ་སྙན་སེང་ཞུས་ཡོད་གསུངས་པ་དེ་བཅས་དེ་ཞལ་རྫུན་གནང་པ་མ་རེད། དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། དེ་ཙམ་དུ་མ་ཟད་པའི། ད་ལྟ་དེ་ཕུལ་བྷ་རའིཊ་གི་དུས་ཚོད་རྫོགས་ཚར་ན་ཡང་ཨ་རི་ནང་ལ་མུ་མཐུད་ནས་བཞུགས་ཡ་དེ། རྒྱ་མི་མཁས་པ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དང་། རྒྱ་མི་མཁས་པ་ཚོ་མཉམ་དུ་འབྲེལ་བ་བྱས་ནས་ཚོགས་འདུ་འཚོགས་ཡ་ལ་སོགས་པ་དེ་འདྲའི་གི་དམིགས་ཡུལ་བཟུང་ནས་ཤེས་རིག་ལས་ཁུངས་ལ་བཀའ་འཁྲོལ་ཞུས་པ་རེད། ཨ་ནི་དམིགས་ཡུལ་དེ་གཞུང་གི་སྲིད་བྱུས་དང་མཐུན་པའི་དམིགས་ཡུལ་ཅིག་སོང་བ་ཡིན་ཙང་། ཨ་ནི་དེ་འགྲིག་གི་འདུག་ཟེར་ནས་ཞུས་ཡོད་པ་ཡོད། ཡིན་ནའི་ད་ལྟའི་གནས་སྐབས་ལ་ཡ་དྲི་བ་དེ་ཚོ་ཐད་ཀར་བཀའ་བློན་ཁྲི་པ་ལ་དྲི་ཡ་དང་བཀའ་བློན་ཁྲི་པས་ཐད་ཀར་དེ་ལན་རྒྱག་ཡ་དེ་ངས་བྱས་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་དྲི་བ་འདི་མང་ཚོགས་ནང་སླེབས་ཚར་བ་ཡིན་ཙང་ངས་དེ་ལན་མ་བརྒྱབ་པ་ཡིན་ན། བློ་བཟང་སེང་གེ་ནག་པོ་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་ཞིག་རེད། ལན་ཞུས་པ་ཡིན་ན། འོས་བསྡུ་གི་སྒྲིག་ལམ་དང་འགལ་ནས་འོས་བསྡུ་སྤྱི་ཁྱབ་ཀྱིས་ངའི་ཐོག་ལ་ཉེས་པ་བཙུགས་ཡག་གི། དེ་འོས་བསྡུ་ལས་རིམ་འགྲོ་བཞིན་པའི་ཐོག་ལ་ཁྱོད་དེ་སྐད་དེ་ག་རེ་བྱས་ནས་བཤད་པ་ཟེར་ལབ་ཡིན་ན་ང་དེ་ལན་རྒྱག་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་བཀའ་འདྲི་དེ་ལ་ཡང་ངས་ལན་རྒྱག་གི་མེད་ཞུས་པ་ཡིན་ན། དེ་འགྲེལ་བཤད་ལོག་པ་གཅིག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། ང་རའི་ཉེན་ཁ་ལ་མ་འཛེམས་པ་བྱས་འདི་ལན་ཞུ་ཡིན་ན། ད་ལྟ་འདི་ཁ་ཐུག་འདི་ངས་ཞུ་ཡག་ལ་ཡ། བཀའ་བློན་ཁྲི་པའི་འོས་བསྡུ་དང་འབྲེལ་བ་ཡོད་པ་དང་སྤྱི་འཐུས་འོས་བསྡུ་དང་འབྲེལ་བ་ཡོད་པ་དེ་འདྲའི་བཀའ་འདྲི་མ་གནང་རོགས་གནང་། འདི་བཀའ་འདྲི་གནང་བ་ཡིན་ན་ངས།